ཡོ། བརྩེ་བའི་གྲོགས་པོ་གྲོགས་མོ་ཚོ། ལྷན་རྒྱས་སྐུ་ཁམས་བཟང་། གྲོགས་པོ་གྲོགས་མོ་ཚོ། དེ་རིང་མུ་མཐུད་ནས་སློབ་ཚན་ཀླད་ཀོར་ཨ་1་ཨེལ་3། དུམ་བུ་15་པ། La grammaire, leçon 15, A0 A1 L3. ང་ཚོས་གང་ས་གང་དུ་འཚོལ་བ་ཡིན། ང་ཚོ་ག་ས་ག་ལ་འཚོལ་བ་ཡིན་ཟེར་ན། On a cherché partout. གང་ས་གང་ལ་ཟེར་ན། partout. གང་ས་གང་དུ། ང་ཚོས་ཟེར་ན་on རེད་བ། འཚོལ་བ་ཡིན། a cherché དུས་འདས་པ་རེད་བ། On a cherché partout. ང་ཚོས་གང་ས་གང་དུ་འཚོལ་བ་ཡིན། ཨ་ནི་རྗེས་ལ། ང་ཚོས་ག་ས་ག་ལ་ཁྱེད་རང་འཚོལ་བ་ཡིན། ང་ཚོས་གང་ས་གང་དུ་ཁྱོད་འཚོལ་བ་ཡིན་ཟེར་ན། འདི་དོན་དག་ག་རེ་རེད། ཁྱེད་རང་འདོན་དགོས་རེད། རེད་བ། ཁྱེད་རང་རེད། tu ཡང་མིན་ན་toi ཡང་མིན་ན་T apostrophe T། འོ། ག་རེ་གདམ་ཀ་བྱེད་དགོས་རེད། འོ་ཡ། འཚོལ་བ་ཡིན་ཟེར་ན་དེ་རྒྱན་ལ་ཡོད་རེད། a cherché toi། T ཆགས་ཀྱི་རེད། T apostrophe ཚབ་ཚིག་ཆགས་ཀྱི་རེད། On t'a cherché partout. On t'a cherché partout. On a cherché partout. ཁྱེད་རང་ཟེར་ན་toi། དེ་toi དེ་དེ་འགྲོ་གི་རེད། བྱ་ཚིག་གི་མདུན་ལ། ང་ཚོ་གི་རྗེས་ལ། ཡིན་ནའང་བྱ་ཚིག་ཡོད་རེད་ཙང་T apostrophe ཆགས་ཀྱི་རེད། On t'a cherché partout. T apostrophe འདི་T འདི་ཁྱེད་རང་ཡང་མིན་ན་ཁྱོད་དོན་དག་ཡོད་རེད། ང་ཚོས་རྙེད་མ་སོང་། ང་ཚོས་རྙེད་མ་སོང་། On n'a pas trouvé. On n'a pas trouvé. ཧ་གོ་སོང་ངས། མགྱོགས་པོ་ལབ་དུས། On n'a pas trouvé. N འདི་བྲིས་མེད། འདི་ཉན་དུས་འདི་གཅིག་པ་གཅིག་རྐྱང་རེད། On n'a pas trouvé. On n'a pas trouvé. ང་ཚོས་རྙེད་མ་སོང་། ང་ཚོས་ཁྱོད་རྙེད་མ་སོང་། ང་ཚོས་ཁྱེད་རང་རྙེད་མ་སོང་། འདི་ག་རེ་རེད། On ne t'a pas trouvé. On མགྱོགས་པོ་ལབ་དུས། On t'a pas trouvé. Ne མེད་པ་འགྲོ་གི་རེད། On t'a pas trouvé. On t'a pas trouvé. འོ་ཡ། ང་ཚོས་དེ་རྙེད་མ་སོང་ལབ་ན། ང་ཚོས་དེ་རྙེད་མ་སོང་། On ne l'a pas trouvé. དེ་ཟེར་ན་རེད། ས་ཆ་འདི། སྔོན་མ་སྐད་ཆ་བྱས་པ་ས། ཅ་ལག་ཅ་ལག་ས་ཆ་མ་རེད། ཅ་ལག L ཚབ་ཚིག་ཆགས་ཀྱི་རེད། On ne l'a pas trouvé. ག་དུས་ཡིན་ནའི་ལབ་དགོས་རེད། On ne l'a pas trouvé ཡང་མིན་ན། On l'a pas trouvé. On ne l'a pas trouvé ཡང་མིན་ན། On l'a pas trouvé. Trouvé, pas trouvé, l'a pas trouvé, on l'a pas trouvé ཡང་མིན་ན། On ne l'a pas trouvé. ཅ་ལག་ཡིན་ན་ཡང་མི་སུ་ཞིག་ཡིན་པ་ཡིན་ན་ཡང་འགྲིག་གི་རེད། ང་ཚོས་ཁོ་རྙེད་མ་སོང་། ང་ཚོས་མོ་རྙེད་མ་སོང་། On ne l'a pas trouvé ཡང་མིན་ན། On l'a pas trouvée. གཅིག་པ་གཅིག་རྐྱང་རེད། འོ་ཡ། བྱས་ཙང་དེ་ཚང་མ་ལབ་ན། ང་ཚོས་ག་ས་ག་ལ་ཁྱེད་རང་འཚོལ་ནས་རྙེད་མ་སོང་། ཁྱེད་རང་ག་པར་བསྡད་པ་ཡིན་ནམ། ཁྱེད་རང་ག་པར་ཕྱིན་པ་ཡིན་ནམ། ང་ཚོས་གང་ས་གང་དུ་ཁྱོད་འཚོལ་ནས་མ་རྙེད། ཁྱོད་གང་ལ་སོང་བ་ཡིན་ནམ། དེ་ཚོ་ཚང་མ། On t'a cherché partout. On t'a pas trouvé. Où t'étais? ཡང་མིན་ན་T'étais où?